ཤིས་བདེ་ལེགས། དེ་རིང་ངས་སྒྲུང་གི་མིང་ལ་བུ་ནོར་བུ་ཉི་མ་ལྷ་ས་ལ་བསྐྱོད་པ་ཡིན། སྒྲུང་འདིའི་རྩོམ་པ་པོ་དེ་དཀོན་མཆོག་ལྷ་བརྟན་ལགས་དང་། ཨ་ནི་སྒྲུང་འདིའི་རི་མོ་བ་དེ་བསྟན་པ་དར་ཕྱུག་ལགས་རེད། ཨ་ནི་ངས་སྒྲུང་འདི་མར་ཀློག་རྒྱུ་ཡིན། བུ་ནོར་བུའི་ཨ་ཕ་དང་རྒན་པ་ཚོའི་ངག་ནས་ཉི་མ་ལྷ་སའི་སྐོར་ལ་མང་པོ་མང་པོ་ཞིག་གོ་རྗེས། རྟག་ཏུ་ཉི་མ་ལྷ་སའི་སྐོར་ལ་བསམ་བློ་བསྐོར་ནས་སྡོད་ཀྱི་ཡོད། ཁོའི་སེམས་སུ་ཨ་ཙི་ཕོ་བྲང་པོ་ཏ་ལ་དངོས་སུ་མཐོང་ན་ཅི་འདྲ་ཞིག་ཡོད་དམ། ཨ་ཕས་བཤད་པ་ལྟར་ཆེན་པོ་དེ་འདྲ་ཨེ་ཡིན་བསམ། གནམ་ངོ་དྭངས་པའི་ཉིན་ཞིག་ལ་ཁོ་དུས་རྒྱུན་ལྟར་བེའུ་འཚོ་བཞིན་པའི་ཚེ་གློ་བུར་དུ་ཁོ་རང་དངོས་སུ་ཉི་མ་ལྷ་ས་ལ་འགྲོ་རྒྱུ་ཐག་བཅད། ཁོས་ཁྱི་དར་རྒྱས་ཁྲིད་དེ་ཕ་ཡུལ་ནས་ཐག་རིང་ཐག་རིང་ལ་ཡོད་པའི་ཉི་མ་ལྷ་སར་འགྲོ་བའི་ལམ་དུ་ཞུགས། བུ་ནོར་བུ་དང་ཁྱི་དར་རྒྱས་གཉིས་རྩྭ་ཐང་ལྗང་ཁུ་ཆེན་པོ་ཆེན་པོ་ཞིག་ལ་སླེབས་དུས། གཡག་ནག་པོ་ཞིག་དང་འཕྲད། གཡག་ནག་པོ་དེས་གར་གར་གར། ཁྱོད་གཉིས་གང་དུ་འགྲོ་རྒྱུ་ཡིན་ཞེས་སྐད་ཆ་དྲིས། ངེད་གཉིས་ཉི་མ་ལྷ་ས་ལ་འགྲོ་རྒྱུ་ཡིན། བུ་ནོར་བུས་ལན་བཏབ། ཁྱོད་གཉིས་ག་རེ་བྱས་ནས་ཉི་མ་ལྷ་ས་ལ་འགྲོ་རྒྱུ་ཡིན། གཡག་ནག་པོ་དེས་ཁོ་གཉིས་ལ་ཡང་བསྐྱར་དྲིས། ཉི་མ་ལྷ་ས་ནི་ང་ཚོ་བོད་ཀྱི་རྒྱལ་ས་ཡིན་པས་ཨ་ཕས་དེར་ལྟད་མོ་ཆེན་པོ་ཡོད་རེད་ཟེར། བུ་ནོར་བུས་བཤད། ཨ་ཙི་དེ་འདྲ་ཡིན་ན་ང་ཡང་འགྲོ་འདོད་འདུག་ང་ཁྱོད་གཉིས་དང་མཉམ་དུ་ཡོང་ན་ཨེ་ཆོག་ལོས་ཆོག་ཁོ་ཚོ་གསུམ་མཉམ་དུ་ཉི་མ་ལྷ་སའི་ཕྱོགས་སུ་ཕྱིན། ཁོ་ཚོ་གསུམ་བྲག་རི་མཐོན་པོ་མཐོན་པོ་ཞིག་ལ་སླེབས་པ་ན་ལུག་དཀར་པོ་ཞིག་ལ་འཕྲད། ལུག་དེས། འབའ་འབའ། ཁྱོད་ཚོ་གང་དུ་འགྲོ་རྒྱུ་ཡིན་ཞེས་སྐད་ཆ་དྲིས། ང་ཚོ་ཉི་མ་ལྷ་ས་ལ་འགྲོ་རྒྱུ་ཡིན། བུ་ནོར་བུས་ལན་བཏབ། ཉི་མ་ལྷ་ས་ལ་ཅི་ཞིག་ཡོད། ལུག་དཀར་པོ་དེས་ཡང་བསྐྱར་དྲིས། ཉི་མ་ལྷ་ས་ལ་ཕོ་བྲང་པོ་ཏ་ལ་ཡོད། དེ་འཛམ་གླིང་ནང་སྐད་གྲགས་ཆེ། བུ་ནོར་བུས་བཤད། ཨ་ཙི་དེ་འདྲ་ཡིན་ན་ང་ཡང་འགྲོ་ཐག་ཆོད་ཡིན། ང་ཁྱོད་ཚོ་དང་ལྷན་དུ་ཡོང་ན་འགྲིག་གི་ཨེ་རེད། ལོས་འགྲིག་ཤོག་ཤོག་ཁོ་ཚོ་གསུམ་གྱིས་ལུག་དཀར་པོ་ལ་བཤད། ཁོ་ཚོ་ཞིག་སོང་སོང་བའི་མཐར་མཚོ་སྔོན་པོ་ཞིག་གི་འགྲམ་ནས་རྟ་རྐྱང་དམར་ཞིག་དང་འཕྲད། རྟ་རྐྱང་དམར་དེས་ཨིན་ཧོན་ཧོན་ཨིན་ཧོན་ཧོན། ཁྱོད་ཚོ་གང་དུ་འགྲོ་རྒྱུ་ཡིན་ཞེས་སྐད་ཆ་དྲིས། ང་ཚོ་ཉི་མ་ལྷ་ས་ལ་འགྲོ་རྒྱུ་ཡིན། བུ་ནོར་བུས་ལན་བཏབ། ཉི་མ་ལྷ་ས་ལ་རྩ་ཆེན་ཅི་ཞིག་ཡོད་དམ། རྟ་རྐྱང་དམར་དེས་ཕྱིར་ཁོ་ལ་དྲིས། ཉི་མ་ལྷ་ས་ལ་ཇོ་བོ་རིན་པོ་ཆེ་ཡོད། ཇོ་བོ་རིན་པོ་ཆེ་ལ་ང་ཚོ་བོད་མི་ཚོས་མི་ཚེ་ཡི་ནང་ཐེངས་གཅིག་མཇལ་དགོས་ཟེར། བུ་ནོར་བུས་རྒན་པ་ཚོའི་ངག་ནས་ཐོས་པའི་སྐད་ཆ་རྣམས་བསྐྱར་དུ་རྟ་རྐྱང་དམར་ལ་བཤད། ཨ་ཙི་དེ་འདྲ་ཡིན་ན་ངས་ཀྱང་ཐེངས་གཅིག་མཇལ་ཐུབ་པ་བྱེད་རྒྱུ་ཡིན། ཁྱེད་ཚོས་ང་ལྷན་དུ་ཁྲིད་ན་ཨེ་ཆོག་རྟ་རྐྱང་དམར་ཁོ་ཚོའི་ནང་དུ་ཞུགས་པར་དགའ་སྤྲོ་ཆེན་པོ་སྐྱེས་པ་དང་། ཁོ་ཚོ་སླར་ཡང་སོང་སོང་བའི་ནགས་ཚལ་སྟུག་པོ་ཞིག་ཏུ་དོམ་ཁྲ་ཁྲ་ཞིག་དང་འཕྲད། དོམ་ཁྲ་ཁྲ་དེས་ཨུ་ཨུ་ཨུ། ཁྱོད་ཚོ་གང་དུ་འགྲོ་རྒྱུ་ཡིན་ཞེས་སྐད་ཆ་དྲིས། ཝག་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 ང་ཚོ་ཉི་མ་ལྷ་ས་ལ་འགྲོ་རྒྱུ་ཡིན། ད་ཐེངས་ཁྱི་དར་རྒྱས་བུ་ནོར་བུའི་སྔོན་དུ་ཤོར་ནས་ལན་བཏབ། ཁྱོད་ཚོ་ཉི་མ་ལྷ་སར་འགྲོ་དོན་ཅི་ཡིན་ནམ། དོམ་ཁྲ་ཁྲ་དེས་ཕྱིར་ཁྱི་དར་རྒྱས་ལ་དྲིས། ཉི་མ་ལྷ་ས་ནི་ང་ཚོ་བོད་ཀྱི་རྒྱལ་ས་རེད། དེ་ལ་རྩ་ཆེན་མང་པོ་ཞིག་ཁྱི་དར་རྒྱས་བཤད། དེ་ལ་པོ་ཏ་ལ་དང་ཇོ་བོ་རིན་པོ་ཆེ་ཡོད། ཇོ་བོ་རིན་པོ་ཆེ་ང་ཚོའི་མི་ཚེའི་ནང་ཐེངས་གཅིག་ལ་མཇལ་དགོས། བུ་ནོར་བུས་ཁྱི་དར་རྒྱས་ལ་རོགས་བྱས། ཨ་ཙི་དེ་འདྲ་ཡིན་ན་ཁྱེད་ཚོས་ངེས་པར་དུ་ང་ཡང་ལྷན་དུ་ཁྲིད་རོགས། ཁོ་ཚོས་དོམ་ཁྲ་ཁྲ་ཡང་མཉམ་དུ་ཁྲིད་པ་དང་མུ་མཐུད་ཉི་མ་ལྷ་སའི་ཕྱོགས་སུ་ཕྱིན། ཁོ་ཚོ་ཉིན་མང་པོར་ཕྱིན་ཕྱིན་པའི་མཐར། ལ་སྒང་མཐོན་པོ་ཞིག་ཏུ་འབྱོར་དུས། ཐག་རིང་ན་ཕོ་བྲང་པོ་ཏ་ལ་ཁྲ་ཤིག་གེར་གཟི་བརྗིད་ཀྱིས་འགྱིང་ཡོད་པ་མཐོང་། ཐུགས་རྗེ་གནང་།